རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་27པའི་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གླེང་སློང་ཤུགས་ཆེན་གནང་བཞིན་ཡོད། ཚོགས་ཆེན་དེའི་གོ་སྐབས་དང་སྟབས་བསྟུན་ཏེ་དེ་རིང་སྤྱི་ཟླ་9པའི་ཚེས་24རེས་གཟའ་ལྷག་པ་ཉིན་སྔ་དྲོ་ཆུ་ཚོད་11ནས་དགོང་དྲོ་ཆུ་ཚོད་6པ་མ་ཟིན་ཙམ་བར། ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཨ་མའི་མདུན་དུ་སུད་སི་གནས་སྡོད་བོད་མི་དང་བླངས་པ་24ནས་བོད་རིགས་མི་མང་གི་མཐུན་འགྱུར་འོག་གཙོ་བོ་ཟླ་འདིའི་ཕྱི་ཚེས་17ཉིན་སྐུ་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་ལྷ་མོ་བཀྲ་ཤིས་ལགས་ཀྱི་གནས་ཚུལ་དང་། དེ་བཞིན་བོད་མདོ་ཁམས་སྡེ་དགེ་འདན་མའི་གནས་ཚུལ་སྐོར་དང་བོད་རྒྱ་ཞི་མོལ་གྱི་སྐུལ་འདེབས་བཅས་སུ་པུས་མོ་ས་ལ་བཙུགས་ཏེ་ཞུ་གཏུག་གི་ལས་འགུལ་གནང་ཡོད་པ་དང་། རྒྱལ་ཁབ་སོ་སོའི་འཐུས་མི་རྣམས་ནས་ཀྱང་དོ་སྣང་གང་ལེགས་གནང་ཡོད་པ་རེད། དྲིལ་བསྒྲགས་ཡིག་ཆ་ཤོག་གྲངས་2500བརྒལ་བ་འགྲེམས་སྤེལ་གནང་བ་མ་ཟད། རྒྱ་རིགས་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་དམིགས་བསལ་ལམ་དབུ་མའི་དགོངས་དོན་ཡིག་ཆ་ཞིག་རྒྱ་ཡིག་ཐོག་ཕབ་བསྒྱུར་གནང་སྟེ་འགྲེམས་སྤེལ་གནང་ཡོད་པ་རེད། ལས་འགུལ་མཇུག་སྒྲིལ་སྐབས་གཞིས་སྒར་ནས་ཐེངས་འདིའི་ཚོགས་ཆེན་ཐོག་ཆེད་ཕེབས་གནང་བའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་མཆོག་ནས་ཚོགས་ཆེན་དང་འབྲེལ་བའི་བཀའ་སློབ་གནང་ཡོད་པ་དང་། སྤྱིར་ལས་འགུལ་འདི་ཉིན་གཉིས་ཀྱི་གོང་ལ་གྲ་སྒྲིག་བྱས་པ་ཞིག་ཡིན་ཞིང་། ལས་འགུལ་ནང་མཉམ་ཞུགས་བྱེད་མཁན་ཡོངས་ཀྱིས་ཚགས་ཚུད་པོ་དང་དོན་འབྲས་ལྡན་པ་ཞིག་བྱུང་སོང་ཟེར་ནས་དགའ་སྤོབས་ཆེན་པོའི་སྒོ་ནས་རང་གནས་སུ་ལོག་ཡོད་པ་རེད། གཤམ་ལ་ཡང་ལས་འགུལ་འདིའི་ནང་མཉམ་ཞུགས་བྱེད་མཁན་རྒྱལ་པོ་ཚང་བློ་བཟང་ལགས་ལ་ཡང་ལས་འགུལ་དང་འབྲེལ་བའི་སྐོར་ལ་ཡང་དྲི་བ་ཁག་ཅིག་དང་བཅས་རྣམ་པ་ཚོའི་སྙན་ལམ་དུ་འབུལ་རྒྱུ་ཡིན། ནས་སིང་ག་ལི་ནས་འགོ་བཙུགས་ཇི་ནི་ཝ་བར་ལོགས་ལ་གོམ་བགྲོད་ཅིག་འགོ་བཙུགས་རེད། དེའི་གི་ད་སྐད་འཕྲིན་གི་ཚོགས་པ་ཅིག་ཡོད་རེད། སྐད་འཕྲིན་དེ་ཚོགས་པ་དེའི་ནང་ལ་ཁ་སང་བོད་ནང་ལོགས་ལ་ལྷ་མོ་བཀྲ་ཤིས་ལགས་སྐུ་ལུས་མེ་སྲེག་བཏང་བའི་སྐབས་ལ་འདན་མའི་གི་ད་གནས་སྟངས་མང་པོ་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་པ་ཡིན་ཙང་དེ་དང་སྟབས་དེའི་ཆེད་དེའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ད་ཚོགས་འདུ་ཅིག་ཚོགས་བསྡད་ཡོད་ས་རེད། འགྲོ་བ་མིའི་ཐོབ་ཐང་སྐོར་ལ། སྐབས་དེ་དང་བསྟུན་ནས་ང་ཚོ་ལས་འགུལ་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཟེར་དེ་གི་སྐད་འཕྲིན་གི་དྲ་རྒྱ་ནང་ལ་གཉེན་པོ་བསྟན་འཛིན་ལགས་དགོངས་ཚུལ་དེ་འདྲ་ཅིག་གནང་རེད། དེ་གནང་དུས་དེ་ནང་ལ་དེ་གི་ཚོགས་ཞུགས་གི་མི་སྣ་ཆ་ཚང་གི་དེ་དཔེ་ཡག་པོ་འདུག་ཟེར་དེ་འདྲ་ཞིག་བྱུང་རེད། དེ་དུས་ད་ཡིན་ན་ཅིག་གི་དགོངས་གར་ཡག་གི་ཆོག་མཆན་ཤོར་སྟངས་འདྲ་དེ་འདྲའི་གར་བྱེད་དགོས་ཟེར་དུས་གཉེན་པོ་བསྟན་འཛིན་གི་ཨ་རྒྱ་པ་སངས་ལ་འབྲེལ་བ་བྱས་ནས་སོ་སོ་བོད་རིགས་མི་མང་གི་ཆོག་མཆན་དེ་ཞུས། ང་ཚོ་དང་བླངས་གི་མི་ག་ཚད་ཅིག་ཡོང་ན་འདི་སོ་སོ་འགྲོ་སོང་བཏང་ནས་དེ་འདྲའི། རྒྱལ་ཚོགས་ཀྱི་ད་ལྟ་ཚོགས་འདུ་ལ་ཕེབས་བསྡད་མཁན་གྱི་ད་ལས་བྱེད་མི་སྣ་དེ་གས་ཀྱིས་ཅིག་བོད་པའི་གནས་སྟངས་སྒང་ལ་ཡ་ཅིག་དོ་སྣང་འདྲ་བོ་སྤྲད་འདུག་པས། ད་དོ་སྣང་ཟེར་ན་སྤྱིར་བཏང་སྔོན་མ་དེ་ད་ལྟ་འདྲ་གི་མི་འདུག་སྔོན་མ་ད་ག་དུས་ན་ང་ཚོ་འགྲོ་གི་ཡོད་རེད། འགྲོ་ཡི་གེ་བཀྲམ་གི་ཡོད་རེད། དེ་ཡིན་ན་ཡི་གེ་ལེན་མཁན་ཅིག་ཉུང་ཉུང་འདྲ་བོ་རེད། ཁ་ཤས་ཁྱེར་ནས་མི་ལེན་གྱི་ཡོད་རེད། ད་ཁ་ཤས་ཅིག་བླངས་ན་ཅིག་རྣམ་འགྱུར་ཁྱད་མཚར་འདྲ་བོ་བསྟན་ནས་ལེན་འགྲོ་མཁན་དེ་འདྲས་འདུག་དེ་རིང་ཡིན་ན་ཡི་གེ་བཀྲམ་དུས་དེ་ན་ལ་ཅིག་ཆ་ཚང་ཡོངས་རྫོགས་ཀྱི་ཅིག་དཔེ་མང་པོ་ལེན་གི་འདུག་ལེན་ན་ཡང་རྣམ་འགྱུར་དཔེ་ཡག་པོ་བསྟན་ཡ་ད་ནི་འདི་ལ་ལྟ་ན་ཏོག་ཙམ་ཅིག་དོ་སྣང་འདུག་བསམ་བསམ་འདྲ་ཅིག་ཚོར་བ་ཞིག་བྱུང་ལ། ད་རེད་ལ། ད་སྤྱིར་བཏང་གི་ཅིག་དངོས་གནས་དྲང་གནས་བོད་ནང་གི་དཀའ་ངལ་དེ་གི་དེ་ང་ཚོ་འཛམ་གླིང་སྡིངས་ཆའི་སྒང་ལ་སྐྱེལ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་འདི་འདྲའི་གི་གལ་ཆེན་པོ་གི་ཚོགས་འདུ་ཅིག་ཚོགས་བསྡད་ཡོད་རེད། དེའི་གི་སྐབས་དང་བསྟུན་བྱས་ནས་རྣམ་པ་ཚོས་གི་དངོས་གནས་དང་བླངས་གི་ཐོག་ནས་ལས་འགུལ་འདི་རིགས་ཅིག་སྤེལ་ཐུབ་པ་ལ་ཡ་ཅིག་སེམས་ནང་ལ་ཡ་ཅིག་དགའ་བོ་དང་སྤོབས་པ་ཅིག་ཡོང་ཡོད་ཀྱི་རེད་བསམ་གི་འདུག་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཡང་གཞིས་བཞུགས་ཀྱི་བོད་པ་དེ་གི་དེ་ཅིག་ལས་འགུལ་སྤེལ་དགོས་ཡ་གི་བརྒྱུད་སྐུལ་དང་ཅིག་དེ་འདྲའི་རེ་བ་དེ་འདྲ་གི་ཞུ་ཡ་ཡོད་པས། ད་དམིགས་བསལ་གྱི་སོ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 ་ལ་འགན་ཅིག་ཡོད་རེད་ཟེར་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུངས་བསྡད་ཡ་དེ་རེད། དེ་ད་སོ་སོ་འགན་ག་ཚོད་ཅིག་ཁུར་མིན་དེ་སོ་སོ་ལ་རག་ལས་བསྡད་ཡོད་རེད་བ། འདི་མི་ཤེས། དམིགས་བསལ་གྱི་ད་དགོས་ཡ་དེ་ད་དངོས་གནས་བོད་མི་རེ་རེའི་ངོས་ནས་འགན་ཅིག་ཁུར་དགོས་ཡ་དེ། ལྷག་པར་དུ་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་སྡུག་ལ་བསམ་བློ་བཏང་དགོས་ཡ་དང་། སོ་སོ་འདི་ལ་སླེབས་ནས་སྐྱབས་བཅོལ་ག་འདྲ་ཅིག་ཞུས་ཡོད་མེད། ད་ལྟའི་གནས་བབ་དེ་བོད་ག་ཚོད་ཅིག་བོད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཐོག་གི་ཡོད་མེད་དེ་ཆ་ཚང་གི་ཆབ་སྲིད་ཀྱི་སྒང་ནས་གི་དེའི་གི་ཁ་ལོ་ད་འདི་གི་སྐྱབས་བཅོལ་ཅིག་ཞུས་ཡོད་རེད། དེ་ནས་ད་ཆབ་སྲིད་འདི་གི་དཀའ་ངལ་སེལ་ཡ་དེ་སོ་སོ་གི་ཅིག་གི་ལས་ཀ་ཅིག་བྱེད་དགོས་ཡ་དེ་སོ་སོའི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་དེ་ལ་ཡང་ཡིན་གཅིག་མིན་གཅིག་སྐད་འབོད་རྒྱབ་བཏང་དགོས་ཡ་ཟེར་དམིགས་བསལ་ཅན་མཐོང་གི་མི་འདུག་ད་སོ་སོ་བོད་མི་རེ་རེ་གི་ངོས་ནས་སོ་སོ་གང་ཐུབ་པ་དེ་བྱས་ན་ཅིག་དཔེ་མི་སྲིད་ཡག་པོ་འདུག། ཐུགས་རྗེ་གནང་།